ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་6པའི་ཚེས་10ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་ཡང་མིན་ན་ད་ཨི་ཟི་རལ་དང་ད་ག་ཟེར་དེ་ད་ཨི་རན་དེ་ཚོ་དང་ད་ཅིག་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་མཐའ་མ་དེ་ད་དེ་ད་ལྟའི་ཆར་ད་ཨ་རིའི་ནང་ལ་ཨ་ནི་མི་མང་གི་ངོ་རྒོལ་བྱས་དེ་རིགས་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་འགྲོ་ཡོད། དེ་འདྲ་སོང་ཙང་ད་དེང་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རིང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ད་ཏིག་ད་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡ་ངོས་ནས་ད་ཚུར་ད་ཡུཀ་རེན་ལ་གཏོར་སྐྱོན་བཏང་བཟོ་འདྲ་ཡང་མ་ཚུར་ད་ཅིག་ཡུཀ་རེན་ལ་ཁས་ལེན་སློག་པའི་དེ་འདྲ་གང་ལྟར་བས་ད་བྱེད་སྟངས་ཅིག་གང་ལྟར་ཅིག་ཡོད་པ། ད་འདི་ད་ཁས་ལེན་སློག་སྟངས་ཚོ་ད་ད་ལྟ་ཟེར་ལ་ཨ་ནི་ཞེ་པོ་ཅིག་གང་ལྟར་བས་ད་ཅིག་ཛ་དྲག་རུ་འགྲོ་བ་ཡང་མ་ཞེ་པོ་ཅིག་གང་ལྟར་བས་ད་ཅིག་ཞེད་སྣང་ཚ་རུ་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་ཁ་སང་ཚེས་8ཀྱི་ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་དེ་རེད་ད་ཅིག་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ནང་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡིན་པ། ད་དཔེར་ན་དེ་གི་གཏོར་སྐྱོན་དེ་ད་ད་ལི་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་གཏོར་སྐྱོན་ཤུགས་ཆེ་ཤོས་ཅིག་ལ་བརྩི་ཡི་འདུག་བ། རོ་དེར་སོང་ད་གང་ལྟར་ཁ་སང་དེ་འདྲ་གཏོར་སྐྱོན་ཤུགས་ཆེ་བཏང་ནང་ད་ཡང་དེ་རིང་ད་ཚེས་10གི་ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་སྒོ་རེ་ཡང་དེ་ད་ག་ཟེར་དེ་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་ཡུཀ་རེན་ལྷོ་ཚོ་ལ་ཡོད་རྒྱུ་དེ་རེད་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཨོ་ཌི་ས་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་འདུག་བ། ད་དེ་ཡང་དཔེར་ན་དེ་རིང་ད་གཏོར་སྐྱོན་ནང་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་མི་མེད་གནམ་གྲུ་དང་མེ་ཤུགས་འཕུར་མདའ་བསྡོམས་པའི་པ་ཆེ་315ད་གཡུག་དགོས་དེ་རེད་ག་ད་པའི་ད་གནས་ཚུལ་ཞིག་གང་ལྟར་དེང་དུ་རོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་ཞིག་བཏང་བཟོ་འདྲ་ཡང་མ་ག་ད་ཚུར་ཅིག་ཁས་ལེན་སློག་པ་དེ་ཚོ་ག་ད་སྔར་དང་མ་འདྲ་བ་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཞེད་སྣང་ཚ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། ད་དེ་ཡང་སྤྱིར་བཏང་གཏོར་སྐྱོན་དང་ཏིག་ད་ཤུགས་ཆེ་རུ་བཏང་ཡང་དེ་ཏིག་ད་ཞེད་སྣང་ཚ་རུ་བཏང་ཡང་ད་དེ་སྤྱིར་བཏང་ད་ལྟ་ཁ་སང་སྤྱི་ཟླ་6པའི་ཚེས་1གི་ཉིན་ཚོ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་ར་ཤི་ཡའི་དེ་རེད་ད་ཅིག་མཁའ་དམག་དམག་སྒར་གལ་ཆེ་བཞི་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་ཡིན་པ། ད་དེ་གང་ལྟར་གཏོར་སྐྱོན་དེ་བཏང་ནས་བཟུང་བྱས་ར་ཤི་ཡའི་ངོས་ནས་ད་ཅིག་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡང་མ་གང་ལྟར་ཡུཀ་རེན་ལ་ཁས་ལེན་སློག་པ་དེ་ད་ཉི་མ་ཉི་མ་ལ་གང་ལྟར་ཅིག་ཞེད་སྣང་ཚ་རུ་སོང་ཉི་མ་ཉི་མ་གང་ལྟར་ད་ཅིག་ཛ་དྲག་རུ་དྲག་རུ་འགྲོ་གང་ལྟར་ཅིག་བཏང་སོང་། ད་དེ་བཏང་ནང་དེ་ད་གང་ལྟར་ད་ལྟའི་ཆར་ད་དེ་གཏོར་སྐྱོན་བཏང་སོང་ག་ལ་གང་འཚམ་ཁ་ལོ་ད་ཅིག་ཞེད་སྣང་ཚ་བོ་ཅིག་གང་ལ་ཡོད་ཡོད་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་དེ་རིང་ད་ཚེས་10གི་དེར་ད་ཅིག་ར་ཤི་ཡའི་གཏོར་སྐྱོན་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་ཕལ་ཆེར་གཉིས་གསུམ་དེར་ད་ཅིག་རྐྱེན་ལམ་དུ་ཤོར་རེད་བ། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་ལ་གང་ལྟར་བས་ད་ཅིག་རྨས་སྐྱོན་དེར་བཏང་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་རུང་དེ་ད་ག་ཟེར་དེ་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་ཡུཀ་རེན་ལྷོ་ཡུཀ་རེན་གྱི་གྲོང་ཁྱེར་ཨོ་ཌི་ས་ནང་ལ་ཡོད་རྒྱུ་དེར་ད་ཅིག་ཐོག་བརྩེགས་ཁང་ཆེན་གྱི་བཟོ་འདྲ་ཡང་མ་གང་ལྟར་ད་ཅིག་སྨན་ཁང་འདྲ་བོ་ལ་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ད་བཏང་ཡོད་ཡང་དེ་འདྲས་གང་ལྟར་བས་གནས་ཚུལ་ཅིག་ཐོན་བསྡད་ཡོད། ཨ་ནི་ད་དེ་གི་མཉམ་དུ་ད་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་ད་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་ནས་ད་ལྟའི་ཆར་ད་ར་ཤི་ཡའི་ས་ཁུལ་ནང་ལ་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་བཏང་གི་ཡོད་བཟོ་འདྲ་ཡང་མ་ག་ལ་གང་འཚམ་ག་ལ་ཡང་ཅིག་ཚད་མཐོ་རུ་བཏང་གི་ཡོད་ཡང་དེ་འདྲས་གང་ལྟར་བས་ད་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་དུ་ད་དེ་དཔེར་ན་ཕལ་ཆེར་ད་ཁ་སང་ཚེས་9དང་དེ་རིང་ཚེས་10ཚོ་ནང་ལ་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་དང་ར་ཤི་ཡའི་གྲོང་ཁྱེར་སན་པི་ཏར་སི་བྷག་དེ་ཚོ་ཕར་ལ་ཕར་འགྲོ་མཁན་ད་ཅིག་གནམ་གྲུ་ཡང་དེ་རིང་གང་ལྟར་གནམ་ཐང་འོ་ད་དེ་གི་གནམ་ཐང་སོ་སྒོ་རྒྱག་གི་དེ་རིང་གང་ལྟར་བས་གནས་སྟངས་དེར་ཆགས་འདུག་ཨ་ནི་ད་དེ་སྒོ་རྒྱག་རྡོག་རྡོག་གང་ལྟར་ཡུཀ་རེན་གྱི་ངོས་ནས་ཨ་ནི་མི་མེད་གནམ་གྲུ་དེ་བེད་སྤྱོད་བྱས་རྗེས་ཨ་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་དང་དེ་ཙམ་མ་ཡིན་པ་གང་ལྟར་ཅིག་གྲོང་ཁྱེར་ཆེ་ཁག་སོགས་གང་ལྟར་ཅིག་གཏོར་སྐྱོན་ཅིག་གང་ལྟར་བཏང་གི་འདུག་ད་དེ་གང་ལྟར་གཏོར་སྐྱོན་བཏང་ཚུལ་བརྟེན་རྗེས་ཨ་ནི་ཁ་ལོ་ད་ཅིག་གནམ་ཐང་དེ་ཚོ་ཉི་མ་ཁ་ཤས་མ་གང་ལྟར་ཆུ་ཚོད་ཁ་ཤས་རིང་ལ་སྒོ་རྒྱག་གི་ཡང་དེ་འདྲས་གང་ལྟར་བས་གནས་སྟངས་དེ་འདྲ་གང་ལྟར་ཅིག་བྱུང་ཚར་བ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དཀའ་ངལ་ཡང་མ་གང་ལྟར་ཁོ་གཉིས་བར་གྱི་རྙོག་དྲ་དེ་རྦད་དེ་ཞེད་སྣང་ཚ་རུ་འགྲོ་ཡ་མ་གཏོགས་རྦད་དེ་ཁ་ལོ་ད་དེ་རྙོག་དྲ་དེ་ཆུང་རུ་འགྲོ་ཡ་བཟོ་འདྲ་ཡང་མ་དཀའ་ངལ་དེ་སེལ་ཡ་གང་ལྟར་ཅིག་རེ་བ་མེད་པའི་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་ཁ་སང་སྤྱི་ཟླ་6པའི་ཚེས་1གི་ཉིན་ཚོ་ལ་ད་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡ་དེར་ད་ཅིག་མཁའ་དམག་གཏོར་སྐྱོན་དེ་བཏང་ང་ནས། གཏོར་སྐྱོན་ཤུགས་ཆེ་བཏང་ང་ནས་བཟུང་བྱས་ད་ལྟ་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་ཉི་མ་ཉི་མ་ལ་གཏོར་སྐྱོན་མང་པོ་བཏང་། གཏོར་སྐྱོན་མང་པོ་བཏང་ཙམ་མ་དེ་ཚོ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་བཏང་འདུག་ད་དེ་འདྲའི་ཞེད་སྣང་ཚ་བོ་བཏང་ལ་བརྟེན་བྱས་ད་ང་ཚོ་མང་པོ་ཞིག་ཡང་ཅིག་སེམས་ནང་ག་རེ་བསམ་གྱི་རེད་ཟེར་ན། ད་འདི་ཕལ་ཆེར་ད་ལྟ་ད་ར་ཤི་ཡས་དེར་གཏོར་སྐྱོན་མང་པོ་བཏང་སོང་། ད་ལྟ་ཁ་སང་དུ་ཡུཀ་རེན་གྱིས་གཏོར་སྐྱོན་བཏང་སོང་། ད་ཅིག་ཁས་ལེན་ཞིག་ལོག་ཡ། དེ་ལ་གང་ལྟར་ཡ་ལན་ཞིག་ལོག་ཡ་ཞིག་གང་ལྟར་ཅིག་གཏོར་སྐྱོན་བཏང་ཡོད། དེ་འདྲའི་ང་ཚོ་བས་ད་ཅིག་ཚོར་བ་ཞིག་སླེབས་ཀྱི་རེད། ད་ཡིན་ན་དེ་འདྲའི་གི་ཚོར་བ་སླེབས་ཀྱི་ན་ད་གང་ལྟར་ད་ཁ་སང་སྤྱི་ཟླ་6་པའི་ཚེས་1་གི་ཉིན་ཚོ་ལ་ད་ཡུཀ་རེན་གྱིས་གཏོར་སྐྱོན་བཏང་དེ་ལ་ད་ར་ཤི་ཡས་ཁས་ལེན་དེ་ད་གཞི་ནས་ལོག་ཡ་རེད་ཤག་ལོ། ད་དེ་ལ་མདང་དགོང་ད་ཨ་རིའི་དེ་ད་ཅིག་མཐོ་རིམ་འགོ་ཁྲིད་ཁ་ཤས་ངོས་ནས་ད་དེ་ད་རེ་ཌིའོ་གསར་ཁང་ནང་ལབ་ཡ་བྱས་ན། ད་གང་ལྟར་ར་ཤི་ཡས་ཅིག་ཁས་ལེན་ངོ་མ་ཡ་མ་ཁ་ལོ་ད་ཅིག་གང་ལྟར་ཡ་ལན་ད་གང་ལྟར་ངོ་མ་ཡ་མཐའ་མ་ཅིག་རོ། ད་དེ་ད་ལྟ་གཞི་ནས་ལོག་པ་རེད་ཤག་རོ། ད་དེ་ཚོ་ལ་ལྟ་ཡ་སྐབས་སུ་ད་དོ་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་ཚུར་རྦད་དེ་ད་ཅིག་དཀའ་ངལ་ཤུགས་ཆེ་བོ་ཡ་མ་ཁ་ལ་ད་ཅིག་ཁས་ལེན་ཤུགས་ཆེ་བོ་ཞིག་སྤྲད་དེ་འདྲའི་གང་ལྟར་བས་གྲ་སྒྲིག་ཅིག་བྱེད་ཀྱི་མེད་རེད་བསམ། དེ་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དུང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ། ད་དེ་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ག་ལ་ད་ལྟའི་ཆར་ཕེ་ད་དམག་ས་ནང་ལ་ད་ཅིག་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་གི་ཡོད་པ། འཛིང་མཁན་ཙམ་མ་ཡིན་པ་གང་ལྟར་བས་ད་ཅིག་དམག་ས་ནང་ལ་ད་ཅིག་ར་ཤི་ཡའི་དམག་མི་ལ་ད་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ཡང་དེ་འདྲ་གང་ལྟར་བས་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་གི་ཚུལ་ད་དེ་དཔེར་ན་ཁ་གསལ་དེ། ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོ་ནེ་སི་ནང་ལ་ར་ཤི་ཡའི་དམག་མི་ཚུར་ད་ཅིག་ཡུཀ་རེན་ས་ཆ་ཚོ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛུལ་གྱི་ཡོད་པ། ཨ་ནི་ཕ་གི་ནང་འཛུལ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་ཡི་སྐྱོད་དུ་ད་ཅིག་ཡུཀ་རེན་གྱི་ས་ཁུལ་སུ་མི་དེ་ཚོ་ནང་ལ་ད་ཁ་གསལ་དེ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་དེར་ད་ཅིག་ས་ཁུལ་ཆུང་ཆུང་གི་བཟོ་འདྲ་ཡང་མིན་ན་གྲོང་གསེབ་འདྲ་བོ་དེར་ཟ་གི་ཡོད། དེ་རེད་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་དུས་རབས་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཕྱོགས་མང་པོ་ཞིག་ནས་ཨ་ནི་ཡུཀ་རེན་ལ་གང་ལྟར་བས་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ། ཡང་མ་གང་ལྟར་བས་གྱོང་ཞིག་རག་གི་ཡོད། དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དུང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ཚེས་9་གི་ཉིན་ཚོ་ལ་ཨ་ནི་ཡང་ཁ་གསལ་དེ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་བར་དེར་ད་ཅིག་བཙོན་པ་བརྗེ་ལེན་བྱེད་ཡ་འདི་འདྲ་གང་ལྟར་བས་ད་དེ་གནས་ཚུལ་ཡག་པོ་འདྲ་བོ་ཅིག་གང་ལྟར་ཅིག་བྱུང་ཤག་ད་དེ་ད་བཙོན་པ་བརྗེ་ལེན་བྱེད་ད་དེ་ད་ཁ་སང་དང་ཚོ་ཁ་གསལ་དེ། ཏུར་ཀི་གི་གྲོང་ཁྱེར་དེ་དག་ཨི་སྟན་བུལ་ནང་ལ་ད་ལྟ་ར་ཤི་ཡའི་སྐུ་ཚབ་དང་ཡུཀ་རེན་སྐུ་ཚབ་ཅིག་ཐུག་བྱས་གྲོས་བསྡུར་བྱས་པ་ད་དེ་གི་གྲོས་བསྡུར་བྱས་སོང་ལ་ཨ་ནི་ཁོང་ཚོ་གཉིས་ཀྱིས་དེར་ད་ཅིག་བཙོན་པ་བརྗེ་ལེན་བྱས་དེ་རིགས་གང་ལྟར་ཁས་ལེན་འདྲ་བོ་ཅིག་བྱས་པ་ད་དེ་ཁས་ལེན་བྱས་པ་ནང་དེ་ད་དེ་གང་ལྟར་བཙོན་པ་བརྗེ་ལེན་ད་ད་ཁ་སང་ཚེས་9་གི་ཉིན་ཚོ་ལ་ཅིག་བྱས་ཡོད། དེ་རིགས་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེང་དུས་ད་ལྟ་སྤྱིར་བཏང་བཙོན་པ་བརྗེ་ལེན་བྱས་ཏེ་ཚེས་9་གི་ཉིན་ལ་བྱས་འགྲོ་རེད། དེ་ནས་ད་གང་ལྟར་ཁ་སང་དུ་ཡང་ད་ར་ཤི་ཡ་ཡུཀ་རེན་གཉིས་ཁ་ལོ་ཕན་ཚུན་བར་ལ་ད་ཅིག་ཁག་དཀྲི་བྱས་སོང་། གང་ལྟར་ཕན་ཚུན་བར་ལ་གང་ལྟར་ད་དེ་འདྲའི་རྙོག་དྲ་ཅིག་ལ་བརྟེན་བྱས་ཨ་ནི་མདང་དགོང་བར་དུ་གང་ལྟར་ཅིག་བརྗེ་ལེན་དེ་བྱེད་ཐུབ་མེད་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ག་རེ་མ་གང་ལྟར་ད་མདང་དགོང་བཙོན་པ་བརྗེ་ལེན་བྱེད་ཐུབ་ཡོད་པ། ཨ་ནི་བརྗེ་ལེན་བྱེད་ཐུབ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ནས་མུ་མཐུད་གང་ལྟར་བརྗེ་ལེན་བྱས་སོང་གང་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་མུ་མཐུད་གང་ལྟར་བས་ད་ཅིག་གྲོས་བསྡུར་དེ་བྱེད་ཀྱི་ཡོད་ཡ་དེ་འདྲའི་གང་ལྟར་བས་སྐད་ཆ་འདྲ་བོ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་ཤག་དེ་ཕྱི་ད་དུང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ལྟ་ཕལ་ཆེར་ད་ལྟ་ཁ་སང་དུ་ཅིག་ཚེས་7་དང་8་ཕལ་ཆེར་8་སོང་ན་ད་ལྟ་ཚེས་8་ཀྱི་ཉིན་ཚོ་ལ་ད་ལྟ་འཇར་མ་ནི་གི་དེར་ད་ཅིག་གསང་བའི་ལས་ཁུངས་དེར་ད་ཅིག་ད་ལྟ་འགོ་ཁྲིད་ཞིག་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཤག་ལབ་ད་དེ་ད་ལྟ་ག་ཟེར་དེ་ད་ལྟ་ར་ཤི་ཡའི་ངོས་ནས་ནེ་ཊོ་ལ་ཚུར་ད་ཅིག་བཙན་འཛུལ་བྱེད་ཉེན་ཁ་ཡོད་པ། ཡང་མ་ནེ་ཊོ་ལ་ཚུར་གང་ལྟར་ཁ་ལོ་ད་ཅིག་གང་ལྟར་དཀའ་ངལ་ཞིག་སྤྲད་ཉེན་ཁ་ཞེ་པོ་འདུག་ལབ་རོ། ད་དེ་ཉེན་ཁ་ཡོད་མདོག་མདོག་གང་ལྟར་ད་དེ་གང་ལྟར་ར་ཤི་ཡའི་ངོས་ནས་ད་ནེ་ཊོ་ལབ་མཁན་དམག་གི་ཚོགས་པ་དེ་མིང་ཙམ་ཞིག་མ་གཏོགས་དངོས་གནས་ཚུལ་ད་དེ་ལ་གང་ལྟར་སྟོབས་ཤུགས་ཤིག་གང་ཡང་མེད་པ། ཡང་མ་དངོས་གནས་ཚུལ་དེ་རྦད་དེ་ཞེ་པོ་ཞིག་གང་ལྟར་དཔུང་སྒྲིག་ཐུབ་ཀྱི་མེད་པ་དེ་ར་ཤི་ཡས་དཔེ་ཡག་པོ་མགོ་ཚོས་ཡོད་རེད། རོ། ད་དེ་ཡང་སྤྱིར་བཏང་ད་སྤྱིར་བཏང་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ད་ནེ་ཊོ་ག་ལ་གང་ཚ་དཔུང་སྒྲིག་ཡོད་རེད་བ། ད་ཡིན་ན་དེ་ཙམ་ཕུད་མ་གཏོགས་སྔོན་མ་གང་ལྟར་ཞེ་དྲག་ཅིག་བྱེད་ཐུབ་མེད་པ་སོགས། དཔེར་ན་སྔོན་མ་ནེ་ཊོ་ལ་རྦད་དེ་མིང་ཡང་ཁྱད་མཚར་དུ་བཏང་ཡོད་རེད་བ། དཔེར་ན་དེ་ཧྥ་རན་སི་སྲིད་འཛིན་མེག་རོན་ལབ་ན་མེག་རོན་གྱིས་ལབ་ཡ་བྱས་ན་ནེ་ཊོ་ལབ་མཁན་དེ་dead brain ལབ། dead brain ལབ་ཟེར་ན་ཀླད་པ་ཤི་རྒྱུ་རེད་ལབ་རེད་བ། ད་དུང་བྱས་ན་ཁོ་མིང་ཙམ་ཅིག་མ་གཏོགས་བེད་སྤྱོད་མི་འདུག་ལབ་རེད་བ། དེ་རེད། འོ་དེ་ནང་ད་གང་ལྟར་ད་སྤྱིར་བཏང་ད་ལྟའི་ཆར་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ཅིག་ནེ་ཊོ་གི་དཔུང་ཞིག་སྒྲིག་ག་བྱས་དེ་སྒྲིག་ཡ་ནང་ད་གི་ནུས་པ་ཡ་མ་ལ་ད་དེ་ནུས་པ་མེད་པ་དེ་ར་ཤི་ཡ་ཧ་གོ་ཡིན་ལབ་ད། རོ། ད་དེ་ནུས་པ་མེད་པ་དང་ང་ཚོ་གསལ་པོ་གསལ་རྐྱང་ཧ་གོ་སོང་ང་། ག་རེ་ཟེར་ན། ད་ད་ལྟ་ཟེར་ལ་ནེ་ཊོ་ལབ་མཁན་ཞེ་པོ་སྟོབས་ཆེ་ཞེ་པོ་དམིགས་བསལ་ཆ་གནད་འགག་ཐུག་ས་གཙོ་བོ་དེ་ནེ་ཊོ་གི་རྒྱབ་ལོགས་ལ་ཨ་རི་ཡོད་རེད་བ། དེ་ནེ་ཊོ་གི་ཚོགས་མི་ཡིན་ན་མིན་ན་ནེ་ཊོ་འགོ་ཁྲིད་མཁན་ཡིན་ན་མིན་ན་དེ་ཨ་རི་ཆགས་ཡོད་རེད་བ། ད་ཡིན་ན་ཨ་རིའི་ནང་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་སླེབས་པ་ནང་ད་ཡིན་ད་ཌོ་ནལ་ཊམ་སླེབས་པ་ནས་བཟུང་བྱས་ནེ་ཊོ་དང་ཨ་རི་བར་གྱི་འབྲེལ་བ་དེ་ག་ལ་གང་འཚམ་ཅིག་ད་ཅིག་དཀའ་ངལ་ཞིག་གང་ལ་ཡོད་ཟེར་མ་གང་དེ་གང་ལ་དེ་རྙོག་དྲ་སླེབས་སོང་བ་རོ། དེ་འདྲ་སོང་ཙང་ནི་གལ་སྲིད་ཨ་རི་གི་དེ་གང་ལ་ད་ཅིག་ཁ་ལོ་ད་ཅིག་ དོ་སྣང་བྱེད་ཡ་དེ་ཚོ་སྒང་ལ་ཤུགས་རྒྱག་ཡ་དེ་ཅིག་ཞེ་དྲག་ཅིག་སྔར་ནང་བཞིན་མ་སླེབས་པ་ན་དེ་སྐབས་སུ་ཡུ་རོབ་ནང་ལ་ཡོད་ཀྱོག་གི་ནེ་ཊོ་གལ་ཆེ་ཐུབ་ཡ་ཁོ་རང་མི་འདུག་བ་ད། ཨ་ནི་དམིགས་སུ་བཀར་བྱས་ད་ནེ་ཊོ་གི་ནང་ལ་ཡོད་ཀྱོག་དེ་རིགས་ཏིག་ད་ནེ་ཊོ་གི་ཚོགས་མི་སྟོབས་ཆེ་བ་དེ་ཚོ་ནས་ཡུ་རོབ་ཀྱི་ཕྱི་ལོགས་ལ་ཡོད་རེད་བ། དཔེར་ན་དང་པོ་དེ་ལ་ཨ་རི། གཉིས་པ་དེ་ལ་ཏུར་ཀི། ཁེ་ན་ཌ་ཚོ་ཚང་མ་ནེ་ཊོ། ཨ་ནི་དབྱིན་ཇི་ཁོ་ཚོ་ཚང་མ་ཡུ་རོབ་ཕྱི་ལོགས་ལ་ཡོད་རེད་བ། དེ་འདྲ་སོང་ཙང་ཡུ་རོབ་ཁོ་རང་ལ་གལ་ཆེ་ཡ་ཟེར་གལ་མི་འདུག་བ། དེ་འདྲ་སོང་ཙང་གང་ལྟར་རྡོག་རྡོག་གང་ལྟར་ནེ་ཊོ་ལབ་མཁན་དེ་ཁོ་མིང་ཙམ་ཞིག་སྟོབས་ཆེ་བོ་མེད་བ། ཨ་ནི་འདི་གང་ལྟར་དཔུང་སྒྲིག་ཐུབ་མེད་བ་དེ་ར་ཤི་ཡ་100%ཧ་གོ་སོང་། དེ་འདྲ་སོང་ཙང་མ་འོངས་པ་100%ར་ཤི་ཡའི་ངོས་ནས་ཚུར་ད་ཅིག་ནེ་ཊོ་ལ་བརྙས་ཚ་ག་ཡ་མ་གང་ལྟར་ནེ་ཊོ་ག་ཚོད་ཅིག་དཔུང་སྒྲིག་ཐུབ་ཀྱི་འདུག་ནེ་ཊོ་དེ་ག་ཚོད་ནུས་པ་ཆེ་བོ་ཡིན་མིན་སྒང་ལ་ཁོང་ཚོ་100%པའི་ཚོད་ལྟ་བྱེད་ཉེན་ཁ་100%འདུག་ལ། འདི་ཚོད་ལྟ་བྱེད་ཉེན་ཁ་ཡོད་པ་དང་ད་ག་སེ་གནས་ཚུལ་རྫུན་མ་འདྲ་བོ་དང་ད་ག་སེ་འུར་རྒྱབ་རྒྱུ་དེ་འདྲ་གང་ཡང་མ་ཡིན་པ། ངས་གནས་ཚུལ་གྱི་ཞིབ་འཇུག་མང་པོ་བྱས་རྒྱུ་བརྟག་དཔྱད་མང་པོ་བྱས་རྒྱུ་གང་ལྟར་ཅིག་གནས་ཚུལ་དྲིས་ན་དེ་འདྲས་ཅིག་གང་ལྟར་བས་ད་གནས་སྟངས་ཤིག་ཡོང་གི་གང་ལྟར་བས་ད་སྐད་ཆ་འདྲ་ཁོ་རང་ངོས་ནས་གང་ལྟར་ཅིག་བཤད་ཤོར་བ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཟེར་ལ་ཁ་ལོ་ད་ཅིག་ར་ཤི་ཡ་དང་ནེ་ཊོ་གཉིས་བར་གྱི་ཁ་ལོ་ད་རྙོག་དྲ་དང་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ནེ་ཊོ་དང་ཨ་ནི་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ཅིག་ཞེད་སྣང་ཚ་བོ་ཡོད་པ་དང་ད་འཇར་མ་ནི་གི་དེ་ད་ཅིག་གསང་བའི་ལས་ཁུངས་འགོ་ཁྲིད་དེ་ལས་ཙམ་མ་ཡིན་པ་དེ་ད་ཁ་སང་ཚེས་9གི་ཉིན་ཚོ་ལ་ནེ་ཊོ་གི་འགོ་ཁྲིད་མཐོ་ཤོས་མཱག་རུ་ཊི་གི་ནས་སྐད་ཆ་ད་རང་བཤད་འདུག་བ། ག་རེ་བཤད་ཟེར་ན་ད་ད་ལི་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་དམག་དེ་གི་བརྒྱུད་རིམ་དེ་ནང་ལ་ད་ར་ཤི་ཡ་དེ་ཞེ་པོ་ཞིག་སྟོབས་ཆེ་བོ་ཆགས་རེད་ཤག་རྡོག་རྡོག་བཤད་ན་གང་ལྟར་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ར་ཤི་ཡ་དེ་དམག་བྱས་ནས་ཞེ་པོ་ར་ཤི་ཡ་དེ་དམག་ག་ནས་ཞེ་པོ་ཞིག་ཉམས་ཆག་འགྲོ་ཚབ་ལ་ཞེ་པོ་སྟོབས་ཆེ་བོ་ཆགས་རེད་ཤག་ལབ་པ་རེད། ད་སྟོབས་ཆེ་བོ་དེ་ག་རེ་ཆགས་ཟེར་ན། ད་གང་ལྟར་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ར་སོང་རྗེས་ར་ཤི་ཡའི་ངོས་ནས་ད་དམག་གི་སྒང་ལ་དོ་སྣང་བྱེད་སྟངས་མཚོན་ཆ་སྒང་ལ་དོ་སྣང་བྱེད་སྟངས་སྤྱི་ཡོངས་ནས་གང་ལྟར་ཅིག་གང་ལྟར་བདེ་སྲུང་དང་དེ་ཚོ་སྒང་ལ་ཡར་རྒྱས་བཏང་རོགས། ད་དེ་སྔར་དང་མ་འདྲ་བ་ཞེ་པོ་ཅིག་གང་ལྟར་བས་དེ་ཚད་མཐོ་རུ་འགྲོ་ཤག་ལབ་པ་རེད། ད་དེ་ཡང་དཔེར་ན་ཆ་བཞག་ན་ནེ་ཊོ་རྒྱལ་ཁབ་ཚང་མ་བསྡོམས་བྱས་གང་ལྟར་ལོ་གཅིག་ནང་ལ་ཟས་སྐྱོབ་ཀྱི་ད་མེ་མདའ་མདེའུ་དང་མཚོན་ཆ་དེ་ལས་ར་ཤི་ཡའི་ངོས་ནས་ཟླ་བ་3གྱི་ནང་ལ་མང་ང་བཟོས་འདུག་ལབ་པ་རེད། རོ་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་ར་ཤི་ཡའི་དཔལ་འབྱོར་གྱི་འཕེལ་རྒྱས་དང་དཔལ་འབྱོར་གྱི་ཁ་ལོ་ད་ཅིག་འཕར་ཆག་དང་རྦད་དེ་ད་དམག་སྒང་ལ་བརྟེན་བསྡད་འདུག་བ། ད་མཚོན་ཆ་བཟོ་དེ་རིགས་ག་དེ་རོ་དེ་ར་སོང་ཙང་གང་ལྟར་ར་ཤི་ཡའི་ངོས་ནས་ད་དཔེར་ན་མཚོན་ཆ་བཟོ་སྟངས་ཨ་ནི་འདི་སྒང་ལ་ཤུགས་རྒྱག་སྟངས་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་ཁོ་རང་གི་ད་ཅིག་མཐུན་ཕྱོགས་རྒྱལ་ཁབ་དཔེར་ན་རྒྱ་ནག་དང་བྱང་ཀོ་རི་ཡ་དེ་ཚོ་ཚང་མ་འབྲེལ་བ་བྱེད་སྟངས་ལ་ལྟ་ཡ་སྐབས་སུ་100%ལོ་5གི་ནང་ལ་ནང་སྲིད་ལ་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ནེ་ཊོ་ལ་གང་ལྟར་རྙོག་དྲ་བཤད་ནེ་ཊོ་གང་ལྟར་དཀའ་ངལ་འཕྲད་ཉེན་ཁ་ཞེ་པོ་སླེབས་འདུག་ལབ་རེད། འོ་དེ་རིང་ནང་ལ་ཞིག་བྱས་ད་གང་ལྟར་ད་ལྟའི་ཆར་ནེ་ཊོ་གི་ངོས་ནས་གང་ལྟར་ཅིག་སྔོན་མ་གི་བསམ་བློ་དེ་བཏང་མ་བསྡད་པ་དེ་ལ་ལྡོག་ཏུ་གང་ལྟར་བསམ་བློ་གསར་བ་གྲ་སྒྲིག་གསར་བ་བྱེད་དགོས་འདུག་ལབ། ད་གྲ་སྒྲིག་གསར་བ་ག་རེ་བྱུང་ཟེར་ན་ད་སྤྱིར་བཏང་སོ་སོ་གི་སྤྱི་ཚོགས་ཀྱི་ཁ་ལོ་ད་ཅིག་འཕེལ་རྒྱས་འདྲ་བོ་དང་དཔལ་འབྱོར་འཕེལ་རྒྱས་དང་ད་ཅིག་ཁོ་མི་མང་གི་འཚོ་བ་ལ་བསམ་བློ་བཏང་གལ་དང་བཏང་དགོས་དེ་ཡིན་ན་ད་གང་ལྟར་དེ་ཚོ་ཚང་མ་སྐབས་གཅིག་རིང་ཕར་བཞག་བྱས་ད་བདེ་འཇགས་དང་བདེ་སྲུང་སྒང་ལ་ཏོག་ཙམ་པེ་ཤ་བཏང་དགོས་འདུག་ལབ་རེད། ད་འདི་པེ་ཤ་བཏང་དགོས་ཡོད་པ་དང་ད་ཁ་ལོ་རྦད་དེ་ད་ར་ཤི་ཡས་ང་ཚོ་ཡུཀ་རེན་ལ་དམག་རྒྱག་པ་ནང་ལྟ་དེ་འདྲའི་གང་ལྟར་དམག་ཞེད་སྣང་ཚོ་ཤོར་གྱི་མེད་པ་ནི་ད་གང་ལྟར་མ་འོངས་པ་100%གང་ལྟར་ཕན་ཚུན་བར་ལ་མཐོང་ཆུང་བྱས་ཕན་ཚུན་བར་ལ་བརྙས་བཅོས་ཡི་དཀའ་ངལ་དེ་སླེབས་སྲིད་རེད་བ། ཨ་ནི་དེ་འདྲའི་སྐབས་སུ་ཁོ་གནས་སྟངས་ཛ་དྲག་ཆགས་སོང་ཙང་གཅིག་ལ་བརྟེན་བསྡད་འགྲོ་དང་གཅིག་ནས་གཅིག་རེ་བ་གཅིག་གིས་རོགས་པ་བྱས་དེར་སྒུག་བསྡད་ན་ཡོང་ས་མ་རེད་བ། དེ་ཡོང་གི་མེད་པ་ད་ཕ་ལི་ད་ལི་ད་ལྟ་པ་ཀི་སི་ཐན་དང་རྒྱ་གར་གྱི་རྙོག་དྲ་དེ་གསལ་པོ་གསལ་རྐྱང་ཧ་གོ་སོང་བ། ཅིག་སོ་སོ་རང་ལ་ཅིག་བརྟེན་མེད་ན་དཔེ་ཁག་པོ་ཆགས་འདུག་འོ་དེ་འདྲ་སོང་ཙང་ད་ཁོ་བས་དམག་ཤུགས་ཆེ་ཤོར་གྱི་མེད་པ་ར་གང་ལྟར་ཅིག་དེ་འདྲའི་གྲ་སྒྲིག་བྱེད་དགོས་སོང་ཙང་ཨ་ནི་ནེ་ཊོ་འགོ་ཁྲིད་ངོས་ནས་དེ་འདྲའི་གང་ལྟར་བས་བསམ་ཚུལ་བཤད་ཀྱི་འདུག་བ། ད་བསམ་ཚུལ་བཤད་ཙམ་མ་ཡིན་པ་ད་ནེ་ཊོ་འགོ་ཁྲིད་ངོས་ནས་ད་བས་འཆར་གཞི་འདྲ་བོ་ཅིག་གལ་ཆེ་བོ་ཅིག་ག་རེ་བཏིང་རེད་ཟེར་ན། ད་ནེ་ཊོ་གི་དེ་རེད་ད་ཅིག་ཁ་ལོ་ད་ཅིག་བདེ་འཇགས་སྲུང་སྐྱོབ་བྱ་དམིགས་སུ་བཀར་ཡ་གང་ལྟར་ང་ཚོ་མཚོན་ཆ་སྒང་ནས་དཔེར་ན་ཅིག་མཚོན་ཆ་བཀག་ཉར་གྱི་མ་ལག་ཨ་ནི་དེ་འདྲའི་གང་ལྟར་རིགས་རེད་བ། དེ་ཚོ་སྒང་ལ་ད་རྦད་དེ་བརྒྱ་ཆ་དང་མ་སོང་བརྒྱ་ཆ་400གི་རྦད་དེ་མང་རུ་བཏང་གི་ཡོད་བ། 400གི་གང་ལྟར་ཚད་མཐོ་རུ་བཏང་གི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་ད་བསམ་ཚུལ་ཅིག་གང་ལྟར་ཅིག་བཤད་བཞག་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ནེ་ཊོ་ལ་དཀའ་ངལ་ཞིག་སྤྲད་སོང་ར། ནེ་ཊོ་ལ་གང་ལྟར་ད་ཅིག་བཙན་འཛུལ་བྱས་ལབ་མཁན་ཚོ་ད་ག་སེ་ད་ཅིག་ནུབ་ཕྱོགས་རྒྱལ་ཁབ་འུར་རྒྱབ་རྒྱུ་དང་ཁོང་ཚོ་ད་ག་སེ་གནས་ཚུལ་ཟེར་རྒྱུ་མ་ཡིན་པ་100%གང་ལྟར་ངའི་གནས་ཚུལ་དེ་འདྲའི་དཀའ་ངལ་ཅིག་ད་100%ཡོད་ས་རེད། ད་དེ་ཡང་སྤྱིར་བཏང་ང་ཚོ་འགྲོ་ཆ་བྱས་ན་ཡུ་རོབ་ཁོ་རང་ལ་བསྡད་ཀྱི་ཡོད་མ་རེད་བ། གང་ལྟར་ས་ཁུལ་ས་གནས་ས་ཐོག་ཁོ་རང་ལ་ཡོད་མ་རེད། དེ་ནས་གང་ལྟར་ས་གནས་ས་ཐོག་དེ་ཉིད་ཀྱི་མི་གིས་མཐོང་གི་ཡོད་རེད། གང་ལྟར་ཕི་ན་ཉི་མ་ཉི་མ་ལ་འགྱུར་བ་ག་རེ་འགྲོ་འདུག་ཉི་མ་ཉི་མ་ལ་གང་ལྟར་ཕི་ན་ག་རེ་བྱེད་ཡོད་ར་ཁོ་ཅིག་མཐོང་གི་རེད་བ། དེ་ཚོ་ཅིག་ལྟ་ཅིག་གང་ལྟར་བས་དེ་རེད་ཚོད་དཔག་ཤེས་ཁོ་100%གང་ལྟར་བས་དཀའ་ངལ་ཆེ་བ་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ནེ་ཊོ་འགོ་ཁྲིད་མཱག་རུ་ཊེ་ངོས་ནས་དེ་རེད་ད་ཅིག་བརྒྱ་ཆ་400དེ་རེད་གང་ལྟར་ད་ཅིག་ཚད་མཐོ་རུ་བཏང་དགོས་དེ་རེད་གང་ལྟར་བས་ད་འཆར་གཞི་འདྲ་བོ་ཅིག་གང་ལྟར་བལྟས་སོང་། ད་དེ་གི་འཆར་གཞི་བསྟན་ཐོག་ལ་ད་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོ་ངོས་ནས་ཡང་སྐྱོན་བརྗོད་ཞེ་པོ་ཅིག་སྐྱོན་བརྗོད་ག་རེ་ཟེར་ན་ད་ནེ་ཊོ་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་མཚོན་ཆ་དང་དམག་གང་ནས་ཡར་རྒྱས་དང་དེ་འདྲའི་གང་ལྟར་བས་འཆར་གཞི་བཏིང་མཁན་ཚོ་ཤུགས་ནི་ད་གང་ལྟར་ནེ་ཊོ་ལབ་མཁན་གྱི་ཚོགས་པ་དེ་རྦད་དེ་བཙན་རྒྱལ་རིང་ལུགས་པ་ནི་ཁོང་ཚོ་རྦད་དེ་ག་ལོ་ད་ཅིག་རྒྱལ་ཁབ་གཞན་པ་ལ་ བཙན་འཛུལ་བྱེད་དེར་ཆགས་ཀྱི་ཡོད་ཟེར། འོ་དེ་འདྲ་སོང་ཙང་གང་ལྟར་ཅིག་བྱེད་སྟངས་ད་ག་རེད། ད་རྡོག་རྡོག་གང་ལྟར་ཡུ་རོབ་དང་ད་ནེ་ཊོ་དང་ར་ཤི་ཡ་ཚོ་ནང་རྙོག་དྲ་དེ་ཆེ་རུ་བཏང་། ཨ་ནི་རྙོག་དྲ་དེ་རྦད་དེ་ཛ་དྲག་རུ་བཏང་རྒྱུ་འདྲ་བོ་རེད་ལབ་ནས་དེ་འདྲ་གང་ལྟར་ཡང་པའི་སྐྱོན་བརྗོད་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ། ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ། ད་ཨི་ཟི་རལ་དང་ད་ག་རེ་ཟེར་དེ་པེ་ལི་སི་ཐན་གྱི་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཨི་ཟི་རལ་དང་ད་ག་རེ་ཟེར་དེ་པེ་ལི་སི་ཐན་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དང་པོ་དང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སྐོར་ཟེར་དེ། ད་ཕལ་ཆེར་ད་ཁ་སང་ཚེས་9་གི་ཉིན་སོགས་ལ་ད་ག་རེ་ཟེར་དེ། ད་གྷ་ཟ་ནང་ལ་ཡོད་རྒྱུ་གི་ཨ་ནི་པེ་ལི་སི་ཐན་གྱི་མི་མང་ལ་དེར་ད་ཅིག་རོགས་སྐྱོར་བྱེད་ཡ་སོགས་ཡང་མ་གང་ལྟར་ཁོང་ཚོ་ལ་བས་ད་ཅིག་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཆེད་དུ། ད་ཅིག་ཡུ་རོབ་ཕྱོགས་འདིར་ད་ཅིག་རང་དབང་འཐབ་རྩོད་པ་སོགས་ཡང་དེར་ག་ལ་བཏང་ཚོ་ཅིག་གང་ལྟར་ད་ཅིག་མི་འགྲོ་བ་མིའི་ཐོབ་ཐང་ཅིག་འཐབ་རྩོད་བྱེད་མཁན་དེར་ཡར་བ་འོ་དེ་འདྲའི་གང་ལྟར་འཐབ་རྩོད་བྱེད་མཁན་གྱི་ཕལ་ཆེར་མི་12་ཙམ་ཅིག་དེ་འདྲ་གྲུ་གཟིངས་བརྒྱུད་ནས་ཨ་ནི་དེ་འདྲ་ཡུ་རོབ་རྒྱལ་ཁབ་ཨི་ཊ་ལི་ནས་ཚུར་དེ་འདྲ་གྷ་ཟ་ཕྱོགས་ལ་སླེབས་འདུག་བ། རེད་བ། ད་དཔེར་ན་དེ་དེ་འདྲ་མི་12་ཡོང་མཁན་ནང་ལ་ད་གཅིག་གལ་ཆེ་ཤོས་ལ་ཟེར་ན་དེ་ད་ང་ཚོ་ད་གནམ་གཤིས་འགྱུར་བ་དང་ད་གནམ་གཤིས་དཀའ་ངལ་སྒང་ལ་ཕེབས་ད་ཅིག་འཐབ་རྩོད་བྱེད་མཁན་དེ་ཚོ་སྒང་ལ་ཕེབས་ད་ཅིག་ཤུགས་ཞེ་པོ་རྒྱབ་མཁན་དེ་རེད། ད་ཅིག་སུའུ་ཏན་གྱི་བུ་མོ་ཅིག་ཡོད་པ་ཉེ་ལ་མོ་རང་མིང་ལ་ག་རེ་ཟེར་དེ་ཐན་ཌར་གུད་ག་རེ་ད་མིང་ནི་ཁྲིད་ན་གྷྲེ་ཊ་ཐན་ཌར་བག་ལབ་མཁན་དེ་རེད། བུ་མོ་ཅིག་རེད་བ། ད་མོ་མཉམ་དུ་སླེབས་འདུག་བ། རེད་བ། ད་ཁོ་ཚོ་རྡོག་རྡོག་ག་རེ་བྱས་སླེབས་ལབ་ན་ད་གྷ་ཟ་ནང་ལ་ཡོད་པེ་ལི་སི་ཐན་མི་མང་ལ་ད་ཅིག་ཉི་མ་ཉི་མ་ལ་དགོས་མཁོ་ཡོད་ཅ་ལག་ཚོ་ཅིག་སྤྲད་ཡ་མ་ག་ད་དེ་ཚོ་གང་ལྟར་ད་གང་ལྟར་ཅ་ལག་ཚོ་མང་པོ་སྤྲད་ཐུབ་ཀྱི་མེད་པ་ནི་ད་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་མི་མང་དཀའ་ངལ་འཕྲད་ཚོ་ལ་གདུང་སེམས་མཉམ་སྐྱེད་བྱེད་ཆེད་དུ་ཨ་ནི་ཁོ་ཚོ་ཕ་གི་ནང་གང་ལྟར་ཅིག་སླེབས་འདུག་བ། ད་ཡིན་ན་སླེབས་ན་གང་ལྟར་གྷ་ཟ་མ་སླེབས་སྔོན་ལ་ཨ་ནི་ཁོ་ཚོ་ཨི་ཟི་རལ་གྱི་མཚོ་དམག་ངོས་ནས་ཟིན་འདུག་བ། ཨ་ནི་ཟིན་བྱས་གང་ལྟར་ཁོ་ཚོ་མཐའ་མ་དེ་ལ་ཨི་ཟི་རལ་ལ་གང་ལྟར་ཅིག་ཁྲིད་བྱས། ད་ཡིན་ན་ཨི་ཟི་རལ་ཁྲིད་ན་ད་གང་ལྟར་ཁོ་ཚོ་ད་ཅིག་དཔེར་ན་དེ་གི་དེ་འདྲ་གནམ་གཤིས་སྒང་ལ་ཅིག་ཤུགས་རྒྱག་མཁན་བུ་མོ་དེ་ངོས་ནས་ད་ཅིག་མར་སྤྱི་ཚོགས་དྲ་རྒྱ་ནང་འཐེན་བྱས་ཨ་ནི་སུའུ་ཏན་གཞུང་ལ་ཅིག་གནོན་ཤུགས་སྤྲད་བྱས་གང་ལྟར་ཁོ་ཚོ་གློད་གྲོལ་བཏང་དགོས་དེ་རིགས་གང་ལྟར་རེ་སྐུལ་དང་ཞུས། ད་དེ་འདྲའི་རེ་སྐུལ་ཞུས་པ་ལ་བརྟེན་བྱས་ད་དེ་རིང་ད་ལྟ་ཚེས་10་གི་ཉིན་ཚོ་ལ་ཨ་ནི་ད་དེ་དེ་འདྲ་སུའུ་ཏན་གྱི་བུ་མོ་དང་དེ་གི་མཉམ་དུ་ད་གང་ལྟར་ག་ལ་ད་འཐབ་རྩོད་པ་12་ཚང་མ་དེ་རིང་ད་ལྟ་གློད་གྲོལ་བཏང་གི་ཡོད་དེ་རིགས་གང་ལྟར་གནས་ཚུལ་ཅིག་ཐོན་བསྡད་ཡོད། དེ་བཞིན་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་དེ་རིང་ད་ལྟ་ཚེས་10་གི་ཉིན་ཚོ་ལ་ད་འདི་ག་ཟེར་དེ་ཡང་ད་ཨི་ཟི་རལ་གྱི་མཚོ་དམག་གི་ངོས་ནས་ཨ་ནི་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཧུ་ཐི་གི་དེར་ད་ཅིག་ལྟེ་གནས་གལ་ཆེ་བོ་ཡང་མིན་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཡེ་མེན་གྱི་གྲུ་ཁ་ཧོ་ཏེ་ཏ་ལབ་མཁན་ཅིག་ཡོད་པ། ད་དཔེར་ན་དེ་གྲུ་ཁ་ཧོ་ཏེ་ཏ་ལབ་མཁན་དེ་ད་ལྟའི་ཆར་ཧུ་ཐི་གི་སྟངས་འཛིན་ལ་ཡོད་རེད་བ། དེར་སོང་ཙང་དེ་གང་ལྟར་གྲུ་ཁ་སོགས་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་དེར་བཏང་ཡོད་དེ་རེད། གང་ལྟར་གནས་ཚུལ་ཅིག་གང་ལྟར་ཅིག་དེ་ཡང་ད་དེ་ཡང་སྤྱི་བཏང་ད་དེ་རིང་ཚེས་10་གི་གཏོར་སྐྱོན་ལ་མ་བཏང་ངེས་ལ་ད་ངོ་དེ་ད་ཚེས་9་གི་ཉིན་སོགས་ལ་ཨ་ནི་ཨི་ཟི་རལ་ངོས་ནས་ད་དེའི་ཕྱོགས་ལ་ཡོད་རྒྱུ་དེ་རེད། ད་ཅིག་ཡེ་མེན་མི་མང་ཚང་མ་ལ་ཉེན་བརྡ་བཏང་ཚར་ཡིན་ལ། ཉེན་བརྡ་ག་ཟེར་ན་ད་ཉེན་གཡོལ་ལ་འགྲོ་དགོས་ཉེན་བརྡ་བཏང་རོགས། ད་དེ་ཉེན་བརྡ་བཏང་ནང་དེ་དེ་རིང་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་དེ་བཏང་དེ་རེད། གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་དེ་བཏང་དེ་རེད། གང་ལྟར་གནས་ཚུལ་དེ་ཨ་ནི་དེར་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ཨ་ནི་ཨི་ཟི་རལ་གྱི་བདེ་སྲུང་ག་རེ་ཟེར་དེ་བདེ་སྲུང་བཀའ་བློན་ངོས་ནས་ཧུ་ཐི་ལ་ཕར་ཉེན་བརྡ་ཞེ་པོ་བཏང་འདུག་ཉེན་བརྡ་ག་རེ་བཏང་ཟེར་ན་ཁྱེད་ཚོ་ད་རུང་ངོས་ནས་ཚུར་ད་ཁྱེད་ཚོ་ངོས་ནས་ད་རུང་ཨི་ཟི་རལ་ཅིག་གཏོར་སྐྱོན་དང་ཨི་ཟི་རལ་ལ་དཀའ་ངལ་སྤྲད་ན་དེའི་སྐབས་སུ་ཨི་ཟི་རལ་གྱི་མཚོ་དམག་དང་ཨི་ཟི་རལ་མཁའ་དམག་ངོས་ནས་ཁྱེད་ཚོ་ག་བ་ནས་ད་ག་རང་སླེབས་ཐུབ་ཀྱི་ཡོད། ད་གང་ལྟར་ག་བ་ནས་ད་ཅིག་ཏག་ཏག་བཟོ་ཡ་མེད་དེ་རེད། གང་ལྟར་ད་ཉེན་བརྡ་འདྲ་བོ་ཅིག་བཏང་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ད་པེ་ལི་སི་ཐན་རྙོག་དྲ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་ཨི་ཟི་རལ་དང་ད་ག་ཟེར་དེ་ད་ལྟ་ཨི་རན་གཉིས་བར་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་ད་ལྟ་ཁ་སང་དུ་ད་ལྟ་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་གི་གསར་ཁང་ཡང་མིན་ད་ག་ཟེར་དེ་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གསར་ཁང་མང་པོ་ཞིག་ནང་ལ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་རེད་ཟེར་ན་ད་དེ་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་གྱི་དེ་ད་ཅིག་དམག་དོན་དང་འབྲེལ་བའི་གསང་བའི་གནས་ཚུལ་གལ་ཆེ་མང་པོ་ཞིག་ཡང་མ་རེད་ཁ་ལོ་ད་ཅིག་ད་ལྟ་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་རྒྱུ་དེ་རེད། ད་ཅིག་གསང་བའི་གང་ལྟར་ད་ཅིག་དམག་དོན་དེར་གསང་བའི་གནས་ཚུལ་མང་པོ་ཞེ་པོ་ཅིག་ད་ལྟ་ཨི་རན་ལ་རག་ཡོད་དེ་རེད། གང་ལྟར་གནས་ཚུལ་ཁ་སང་ཐོན་སོང་བ་རོ། ད་དེ་ཐོན་པ་ནང་ད་ད་ཁ་སང་ཚེས་9་གི་ཉིན་ཚོ་ལ་ཨ་ནི་ཨི་རན་ངོས་ནས་དེ་རེད། ད་ཅིག་ཨི་ཟི་རལ་ལ་ཕར་ཉེན་བརྡ་འདྲ་བོ་ག་རེ་བཏང་ཟེར་ན་ཨ་ནི་དེ་གི་གསང་བའི་གནས་ཚུལ་རག་རྒྱུ་དེ་ཚོ་ད་གང་ལྟར་ཕྱི་ལོགས་ལ་མར་བསྟན་གྲ་སྒྲིག་བྱས། ཨ་ནི་དེ་འདྲ་དེ་ཚོ་ཕྱི་ལོགས་བསྟན་གྲ་སྒྲིག་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཨི་རན་གྱི་ངོས་ནས་ཡང་གང་ཟེར་ན་དེ་ཨི་ཟི་རལ་གྱི་དེར་ད་ཅིག་རྡུལ་ཕྲན་གྱི་མཚོན་ཆ་བཞག་ས་ཡང་མིན་གང་ལྟར་རྡུལ་ཕྲན་མཚོན་ཆ་འབྲེལ་བ་གང་ལྟར་དམག་སྒར་འགྲོ་བ་དེ་ཚོ་ལ་གང་ལྟར་གཏོར་སྐྱོན་བཏང་གང་ལྟར་གྲ་སྒྲིག་ཞེ་པོ་བྱས་ཡོད། གྲ་སྒྲིག་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་ཚོ་ལ་གཏོར་སྐྱོན་ཞིག་བཏང་ན་ད་གཏོར་སྐྱོན་བཏང་ཆོག་ཆོག་ཡིན་པའི་དེ་རེད། གང་ལྟར་ཉེན་བརྡ་དེར་བཏང་འདུག་རོ། ད་དེ་གི་ཉེན་བརྡ་བཏང་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཨ་ནི་ད་ཚུར་ད་ ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དང་གང་ལྟར་ད་རྡུལ་ཕྲན་གྱི་དེར་ད་ཅིག་ལྟེ་གནས་ཚོ་ལ་གཏོར་སྐྱོན་བཏང་ཉེན་ཁ་རེད་བ། འོ་ད་དེ་ཚོ་གང་ལྟར་གཏོར་སྐྱོན་བཏང་ན་ཨ་ནི་ཁ་ཟེར་དེ་ཨི་རན་གྱི་ནས་ཨི་ཟི་རལ་གྱི་དེར་ད་ཅིག་རྡུལ་ཕྲན་མཚོན་ཆ་བཞག་ས་ཚོ་ལ་གཏོར་སྐྱོན་བཏང་ཡིན་པ། ཨ་ནི་གཏོར་སྐྱོན་བཏང་པའི་ད་ག་ས་མ་ཡིན་པ་བ་དེ་ཨི་ཟི་རལ་གྱི་བསམ་ཡུལ་ལས་འདས་པའི་གང་ལྟར་གཏོར་སྐྱོན་བཏང་ཡིན་པ་དེ་རེད། གང་ལྟར་བའི་ཉེན་བརྡ་འདྲ་བོ་ཅིག་བཏང་ཞིང་། ཨ་ནི་ད་དེ་གི་མཉམ་དུ་ད་ཕལ་ཆེར་དེ་རིང་རང་ད་ཚེས་10་གི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ད་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གཉིས་བར་ལ་ཡང་ཅིག་ཁ་ལོ་ག་ད་སྐར་མ་40་རིང་ལ་ད་ཕར་ཚུར་ཁ་པར་བཏང་བྱས་ད་ཅིག་ཨི་རན་དང་ཨི་ཟི་རལ་ཨ་རི་ཁོང་ཚོས་དེར་དཀའ་ངལ་ཚོ་སྒང་ལ་ཨ་ནི་ཡང་གྲོས་བསྡུར་བྱས་ཡོད་དེ་རེད། གང་ལྟར་བའི་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་སང་ཡིན་ན་གང་ལྟར་ག་ཟེར་ན་དེ་ད་ཨི་རན་དང་ཨ་རི་གཉིས་བར་གྱི་དེར་ད་ཅིག་ད་ག་ཟེར་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་དེ་སྒང་ལ་གང་ལྟར་ད་རྙོག་དྲ་རེད་པ། ད་རྙོག་དྲ་དེ་སེལ་ཁག་པོ་ཆགས་འདུག་ད་གང་ལྟར་ཨ་རི་གི་བསྟན་རྒྱུ་ཆ་རྐྱེན་གང་ལྟར་ད་དེ་ཨི་རན་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་རྫས་དེ་བསགས་ཆོག་གི་མིན་ཆ་རྐྱེན་དེ་རུ། ད་དེ་གི་ཆ་རྐྱེན་དེ་ཨ་རི་གི་འགྱུར་བ་བཏང་གི་མི་འདུག་བ། ཨ་ནི་དེ་ཨ་རི་འགྱུར་བ་མ་བཏང་ནང་ད་གི་ཨི་རན་གི་དེ་ཁས་ལེན་བྱེད་རེད་མི་འདུག་དེར་སོང་ད་གང་ལྟར་དེ་ཅིག་གང་ལྟར་ཁོང་ཚོ་གྲོས་བསྡུར་བྱེད་ག་ཙམ་ཞིག་མ་གཏོགས་གང་ལྟར་དཀའ་ངལ་སེལ་ཞེ་པོ་ཅིག་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་དང་ད་ཅིག་པེ་ལི་སི་ཐན་དང་ད་ཨི་ཟི་རལ་དང་ད་ཨི་རན་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བྱས་ད་དེ་མཉམ་དེ་དང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ད་དེ་ད་ལྟའི་ཆར་ད་ལྟ་ཨ་རིའི་མངའ་སྡེ་ཀེ་ལི་ཧྥོར་ནི་ཡ་ནང་ལ་ད་ལྟ་ཨ་རིའི་མི་མང་ངས་དེ་ད་ཅིག་ཨ་རིའི་གཞུང་ལ་དེ་ད་ཅིག་ངོ་རྒོལ་བྱས་དེ་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ཡོང་གི་ད་དེ་ད་ལྟ་གནས་ཚུལ་སྐོར་ལ་གང་ལྟར་ཅིག་བྱས་ད་དེ་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ལྟའི་ཆར་འགྱུར་བ་གལ་ཆེ་བོ་ཞིག་ག་རེ་ལོ་ད་ག་རེ་ལོ་ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ནས་ཨ་ནི་འགོ་ནས་ད་ལྟ་ག་ཟེར་དེ་ད་ལྟ་ཨ་རིའི་མངའ་སྡེ་ཀེ་ལི་ཧྥོར་ནི་ཡ་ནང་ལ། ད་ལྟ་དེ་ཀེ་ལི་ཧྥོར་ནི་ཡ་མངའ་སྡེ་སྲུང་སྐྱོབ་བྱེད་དེ་དམག་མི་ཚོགས་པ་ཞིག་འདུག་བ། ད་ང་ཚོ་དམག་མི་སྡེ་ཚན་ཞིག་འདུག་བ། ད་དེ་ནེ་ཤ་ནལ་གཱཌ་ལབ་འགྲོ་བ། ད་དེ་འདྲའི་དམག་མི་འགོ་ནས་2000་ཞིག་མང་རུ་བཏང་འདུག་བ། རོ་ད་དེ་དང་པོ་དེ་ལ་ད་ཁ་སང་ཚེས་7་གྱི་ཉིན་སོགས་ལ་2000་བཏང་ཡིན་པ། ཨ་ནི་དེ་གི་རྗེས་ནས་ད་མདང་དགོང་ཚེས་9་གི་ཉིན་སོགས་ལ་ད་ནེ་ཤ་ནལ་གཱཌ་ཙམ་མ་ཡིན་པ་དེ་གི་མཉམ་དུ་མེ་རིན་ལབ་མཁན་ཞིག་འདུག་བ། ད་ང་ཚོ་ག་ཟེར་དེ་ཁ་ལོ་ད་ཅིག་གང་ལྟར་ཌིའུ་ཊི་ལབ་དགོས་རེད་ཨིན་ཇི་ག་ཞིག་ད་གང་ལྟར་ཕའི་ལས་འགན་སྒང་ལ་རྒྱུ་དེར་དམག་མི་700་བཏང་འདུག་ད་དེ་གི་རྗེས་དེ་རིང་ད་དམག་མི་འགོ་ནས་2000་བཏང་འདུག་བ། རོ་དམིགས་སུ་ད་དེ་གི་དམག་མི་2000་བཏང་སོང་ལ་དེ་རྙོག་དྲ་ག་རེ་སོང་ན། ད་དེ་གི་དམག་མི་བཏང་སོང་ལ་མངའ་སྡེ་རང་གི་དེ་ད་ཅིག་མངའ་སྡེ་གི་བློན་ཆེན་གྱི་ཆོག་མཆན་དགོས་ཀྱི་འདུག་བ། ཡིན་ན་ད་ཁ་སང་ཡང་ཆོག་མཆན་ཞུས་མེད། དེ་ཙམ་མ་ཡིན་པ་དེ་རིང་ཡང་ཕལ་ཆེར་ཆོག་མཆན་དེ་ཕལ་ཆེར་ཞུས་ཡོད་ས་མ་རེད། དེ་ཚོ་ལ་ལྟ་ཡི་སྐབས་ཙམ་ད་ལྟའི་ཆར་ཁ་ལི་ཧྥོར་ནི་ཡ་ན་མི་མང་གི་ངོ་རྒོལ་དེ་ཉི་མ་ཉི་མ་ཛ་དྲག་རུ་འགྲོ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཁ་ལི་ཧྥོར་ནི་ཡ་དེར་ད་ཅིག་མངའ་སྡེ་གི་བློན་ཆེན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་གཉིས་བར་གྱི་འགལ་ཟླ་ཁོ་གཉིས་བར་གྱི་རྙོག་དྲ་དེ་གང་ལྟར་ཉི་མ་ཉི་མ་ལ་ད་ཅིག་ཛ་དྲག་རུ་དྲག་རུ་ཉི་མ་ཉི་མ་ལ་ད་ཅིག་ཞེད་སྣང་ཚ་རུ་ཚ་རུ་འགྲོ་ཡ་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ནང་དུ་ག་ཟེར་དེ་ད་ལྟ་བརྙན་ཐུང་ནང་དེར་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་འདི་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་སྐོར་ཅིག་ལགས་སོ། ཐུགས་ཨ་ནི་ང་ཚོ་སང་ཉིན་ནང་མཇལ་ཡོང་།